ཨོ་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དམིགས་བསལ་གྱི་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་དེ་རིང་ཁ་སང་གནས་ཚུལ་ཐོན་པ་ཞིག་པ་ཡིན་ན། ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས། ད་དམིགས་བསལ་གྱི་སྐད་གྲགས་ཆེ་བའི་གི་འཛམ་གླིང་ནང་ལ་སྐད་གྲགས་ཆེ་བའི་གི་ཧྲའོ་ལིན་དགོན་པ་ཟེར་ཡ་ཅིག་ཡོད་རེད་པ། ད་དེའི་ནང་ལོགས་དམིགས་བསལ་གྱི་མཁན་པོ་ཅིག་ཡོད་ས་རེད་པ། ད་དེ་གི་གཙོ་འཛིན་དེ་ལ་ད་ལྟ་དམིགས་བསལ་གྱི་ཞིབ་འཇུག་ནན་པོ་བྱེད་བཞིན་པའི་གི་དེ་འདྲ་གི་གནས་སྟངས་ཅིག་འགྲོ་བཞིན་པའི་གི་གནས་ཚུལ་དེ་འདྲ་ཅིག་ཆགས་བསྡད་འདུག་དེ་ཚང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དམིགས་བསལ་གྱི་དེ་རིང་ཁ་སང་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནང་གནས་ཚུལ་ཐོན་པ་བྱས་པ་ཡིན་ན། ཕྱི་ཟླ་7པའི་གི་ཚེས་པ་27ཉིན་མོ་དེ་ལ། ད་འཛམ་བུ་གླིང་ནང་ལ་གྲགས་ཆེ་བའི་གི་ད་ལྟ་རྒྱ་ནག་ནང་ལོགས་ཡོད་པའི་གི་ཧྲའོ་ལིན་དགོན་པ་ཟེར་རྒྱུ་ཡོད་རེད་པ། ད་དེའི་གི་དམིགས་བསལ་གྱི་ད་གཙོ་འཛིན་ཟེར་ན་རེད། ཡང་ན་དེའི་གི་མཁན་པོ་ཧྲའོ་ལིན་མཁན་པོ་ལབ་ཡ། ད་དེའི་ཨ་ནི་གི་དམིགས་བསལ་གྱི་ཉེས་འཛུགས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་གི་འོག་ནས་ཁོ་རང་ལ་དམིགས་བསལ་གྱི་ད་ལྟ་དམ་དྲག་གི་འོག་ནས་ཞིབ་འཇུག་བྱེད་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ནས། ད་ད་ལྟ་ཁོ་རང་དམིགས་བསལ་གྱི་ཅི་ཟེར་གི་རེད་གོ། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འོག་ནས་ད་དམིགས་བསལ་གྱི་དེ་འདྲ་གི་ཞིབ་འཇུག་ཚན་པ་མང་པོ་ཅིག་ཡོང་ནས། ཨ་ནི་གི་དེ་འདྲ་གི་བརྒྱུད་རིམ་མང་པོ་ཅིག་གི་ཐོག་ནས་ཁོ་རང་ད་ད་ལྟ་དམིགས་བསལ་གྱི་དམ་དྲག་ཆེན་པོ་འོག་ནས་ཞིབ་འཇུག་བྱེད་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་རེད་དེ་ཤག་དེ་ཡིན་ཙང་མ་ད་རྣམ་པ་ཚོ་ཕལ་ཆེར་གྱིས་མཁྱེན་གྱི་ཡོད་ཀྱི་རེད། ཧྲའོ་ལིན་དགོན་པ་ཟེར་རྒྱུ་དེ་འདྲ་ཡིན་ན་ཧ་ཅང་གི་ལོ་རྒྱུས་རང་བཞིན་ལྡན་པའི་ཅིག་ཡིན་པ་མ་ཚད། ད་ད་ལྟ་བར་དུ་བརྩིས་པ་ཡིན་ན་ཅིག་ཕལ་ཆེར་ལོ་1500ཙམ་རིང་གི་ལོ་རྒྱུས་ལྡན་པའི་གི་དེ་འདྲ་གི་ད་དགོན་པ་ཅིག་ཡིན་པ་དེ་འདྲ་བཤད་བསྡད་ཀྱི་འདུག་བ། ད་དེའི་ནང་ལོགས་ལ་རྣམ་པ་ཚོ་གི་མཁྱེན་གསལ་ལྟར་གཙོ་བོ་དེ་གྲྭ་བཙུན་དེ་འདྲ་ཧ་ལས་པ་གི་ཤུགས་ཆེན་པོ་སླེབས་ཡོང་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་ད་ལྟ་གི་གནས་ཚུལ་ཐོན་པ་དེ་འདྲ་ཡིན་ན། ད་དམིགས་བསལ་གྱི་ཅི་ཟེར་གི་རེད་གོ། རྒྱ་ནག་ནང་ལོགས་ལ་ཡོད་པའི་གི་ད་འཛམ་བུ་གླིང་ན་སྐད་གྲགས་ཆེ་བའི་གི་དགོན་པ་འདི་འདྲ་ཅིག་གི་གཙོ་འཛིན་ལ་ད་ཅིག་ཞིབ་འཇུག་གི་དམིགས་བསལ་གྱི་གནད་དོན་དེ་འདྲ་བྱུང་རྒྱུ་ཡིན་ན་ཧ་ལས་པ་གི་གནས་ཚུལ་ཆེན་པོ་ཅིག་ཟེར་ན་རེད། ཡང་ན་ཅིག་ཉེ་བའི་ཆར་བྱུང་བའི་གི་གནས་ཚུལ་ཆེ་ཤོས་གྲས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་པའི་གི་གནས་ཚུལ་བཤད་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་དུས་ཙམ་པ་ད་ད་ལྟ་ཧྲའོ་ལིན་དགོན་པ་ཟེར་རྒྱུ་ཆགས་ས་དེ་ག་ན་རེད་ཟེར་དུས་ཙམ་པ། ཆགས་ས་དེ་ད་རྒྱ་ནག་ནང་ལོགས་ལ་ཡོད་པའི་གི་རྒྱ་ནག་གི་དམིགས་བསལ་གྱི་ཧའེ་ནན་ཞིང་ཆེན་ཟེར་ཡ་ཅིག་འདུག་བ། དེའི་ནང་ལོགས་ལ་ཡོད་པ་ད་ཡ་རི་གི་སྒང་ཟེར་གི་རེད། Mountain Range ལབ་ཡ་ད་དེ་འདྲ་གི་ཐོག་ལ་ཡོད་པ་དེ་འདྲ་ཅིག་བཤད་གི་འདུག་དེ་གི་ལོ་རྒྱུས་རྒྱབ་ལྗོངས་ལ་ལྟ་བ་ཡིན་ན། ད་ངས་གོང་དུ་ཞུས་པ་ནང་བཞིན་གྱི་ད་ལྟ་བར་དུ་ལ་ཨ་ནི་ལོ་1500ཙམ་རྦད་དེ་ལོ་རྒྱུས་ལྡན་པའི་གི་དེ་འདྲ་གི་དགོན་པ་ཅིག་ཡིན་པ་དང་། ད་དེ་གི་དམིགས་བསལ་གྱི་གྲྭ་བཙུན་དེ་ཚོ་ཡིན་ན་ད་ཧ་ལས་པ་གི་ཁྱད་དུ་འཕགས་པའི་གི་དེ་འདྲ་གི་གྲངས་མང་ཡོད་པ། ཁྱད་ཆོས་གྲངས་མང་ཡོད་པ་བཤད་བསྡད་ཀྱི་འདུག་བ། ད་དེ་གི་རྒྱབ་ལོགས་ལ་ཡང་ལོ་རྒྱུས་འགའ་རེ་ནང་ལོགས་དེ་གི་དངོས་གནས་གྲྭ་བཙུན་དེ་ཚོ་ཡིན་ན་རྒྱ་གར་གི་དེའི་སྐབས་སུ་ལ། ད་དུས་རབས་ག་ཚོད་ཙམ་ཡིན་ན། དུས་རབས་ཕལ་ཆེར་དྲུག་པ་བདུན་པ་ཡིན་ནམ། ད་ལྔ་པ་དྲུག་པ་ཕལ་ཆེར་དེ་འདྲའི་ནང་ལོགས་ལ། འདི་ནི་རྒྱ་གར་གི་ཡང་གྲུབ་ཐོབ་ཟེར་ན་མི་འདུག་གང་ལྟར་དེ་འདྲ་འདྲ་ཅིག་མར་སོང་ནས། ཁོ་གི་མིང་ལ་ཕལ་ཆེར་བོ་དྷི་དྷརྨ་ཡིན་ན་ག་རེ་ཅིག་རེད་བསམ་ཤོག་དེའི་བརྒྱུད་ནས་ཨ་ནི་གཙོ་བོ་དེ་ཧྲའོ་ལིན་དགོན་པ་ནང་ལོགས་དམིགས་བསལ་གྱི་གྲྭ་བཙུན་དེ་ཚོ་དར་རྒྱུ་དང་། དེ་བཞིན་གྱི་ད་ལྟ་ཛེན་ཆོས་ལུགས་ཟེར་ཡ་ཅིག་ཡོད་རེད་བ། ཉི་ཧོང་དེ་ཚོ་ནས་ཤུགས་ཆེན་པོ་དང་དེ་ཚོ་སྲོལ་གཏོད་བྱེད་མཁན་དེ་ཁོ་ཡིན་པ་བཤད་བསྡད་ཀྱི་འདུག་བ། དེ་ཙམ་པ་གང་ལྟར་ད་ལྟ་ཧྲའོ་ལིན་གྲྭ་བཙུན་ངོ་མ་དེ་འདྲ་ཡིན་ན་ཡང་འབྱུང་ཁུངས་དེ་དམིགས་བསལ་གྱི་རྒྱ་གར་གྱི་གྲུབ་ཆེན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་པ་དེ་འདྲའི་བཤད་བསྡད་རྒྱུ་གི་ལོ་རྒྱུས་ཡོད་བསྡད་པ་དེ་འདྲ་ཅིག་རེད། མདོར་བསྡུས་པ་ཡིན་ན་ད་ཧྲའོ་ལིན་དགོན་པ་ཟེར་རྒྱུ་དེ་སྐད་གྲགས་ཧ་ལས་པ་གི་ཆེན་པོ་དང་། འཛམ་གླིང་ནང་ལོགས་དེའི་ནང་ལོགས་ཡོད་པའི་གི་ད་གྲྭ་པ་ཕལ་ཆེ་བ་གི་གྲྭ་བཙུན་དེ་ཚོ་ཡིན་ན་ཧ་ལས་པ་གི་ཁྱད་དུ་འཕགས་པ་ངོ་མཚར་ཆེན་པོ་དེ་འདྲ་ཡོད་བཞིན་འདུག་བ། འོ་དེ་འདྲ་རེད་ནོ་ལེ་རེད། དེ་ནས་ད་ད་ལྟ་གི་མཁན་པོ་དེ་སུ་རེད་ཟེར་རྒྱུ་ཡོད་རེད་བ། མཁན་པོ་དེ་འདྲ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གྱི་ད་ད་ལྟ་གི་ཧྲའོ་ལིན་དགོན་པ་ཟེར་རྒྱུ་དེ་གི་གཙོ་འཛིན་ཡིན་པ་བྱས། ཨ་ནི་ཁོ་རང་གི་མིང་ལ་ཧྲི་ཡང་ཤིན་ལབ་གི་འདུག་ཨ་ནི་ཁོ་རང་ད་ལྟ་ལོ་59ཡིན་པ་དེ་འདྲ་ཅིག་བཤད་གི་འདུག་དེ་བཞིན་གྱི་ཨ་ནི་ཁོ་རང་སྐབས་གཅིག་ལ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམིགས་བསལ་གྱི་ཅི་ཟེར་གི་རེད་གོ། ད་གྲོས་ཚོགས་ཀྱི་ཚོགས་མི་ཡང་བྱེད་མྱོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ནས་དམིགས་བསལ་1999ལོ་ནས་བཟུང་ཨ་ནི་ད་ལྟའི་གི་བར་དུ་ལ་ཡིན་ན་ཁོ་རང་ད་ཧྲའོ་ལིན་དགོན་པ་གི་རྦད་དེ་གཙོ་འཛིན་ད་མུ་མཐུད་ནས་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་ད་དེ་བརྒྱུད་རིམ་ཅི་འདྲ་ཡིན་མིན་ཞིག་ད་དེ་གདམ་ཡོད་ན་ད་ཡང་ན་ཁོ་རང་ཅིག་སྒེར་གཅོད་ཀྱི་ལམ་ཁ་ནས་ཅིག་འགྲོ་གི་ཡོད་ན་ད་ག་འདྲ་ཡོད་ན། མདོར་བསྡུས་པ་ཡིན་ན་99ནས་བཟུང་ད་ལྟ་བར་དུ་ལ་ཁོ་རང་ད་དེའི་གི་དགོན་པ་དེ་གི་གཙོ་འཛིན་གྱི་ཅི་ཟེར་གི་རེད་གོ། དབང་ཆ་དེ་བཟུང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙམ་པ་ད་ཧྲའོ་ལིན་ཟེར་རྒྱུ་དེ་འདྲ་ཡིན་ན་འཛམ་བུ་གླིང་གི་ད་ཧ་ཅང་གི་སྐད་གྲགས་ཆེ་བའི་ཅིག་རེད་ནི་རེད། དེའི་རྒྱབ་ཤིག་གི་ཕ་ མིང་ཐོག་ལ་བཞུགས་རྒྱུ་ཅིག་ཡོད་རེད་བ། Global Brand ལབ་ཡ་དེ་འདྲ་བཞུགས་དུས་ཙམ་པ་ད་ཁོ་ལས་དམིགས་བསལ་གྱི་མིང་ཐོག་གཞན་པ་འདྲ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་ཨ་ནི་དེའི་གི་གཙོ་འཛིན་CEO Monk ལབ་ནས་ཁོ་རང་ལ་ད་དམིགས་བསལ་གྱི་ད་ཅིག་མིང་ཐོག་ཟེར་ན་མི་འདུག་གང་ལྟར་དེ་འདྲ་བཏགས་བཞག་པ་ཅིག་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་ད་རེས་ཁོ་རང་ད་ནི་ཆི་ཟེར་གི་རེད་གོ་ཞིབ་འཇུག་གི་ད་ཆི་ཟེར་གི་རེད་གོ་བརྒྱུད་རིམ་འདི་འདྲའི་ནང་ལོགས་ལ་འགྲོ་དགོས་ཡ་གི་དགོས་པ་རྒྱུ་མཚན་འདྲི་རྩད་ཟེར་གི་རེད་བ། དེ་འདྲའི་ནང་ལོགས་འགྲོ་དགོས་པ་གི་ད་ད་ལྟ་ཁོ་རང་དམ་དྲག་གི་འོག་ནས་འདྲི་རྩད་བྱེད་བཞིན་པའི་བཤད་བསྡད་གི་འདུག་བ། དེ་ཙམ་པ་དེ་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་ཡ་ཅིག་ཡོད་རེད་བ། དེ་གི་ཐོག་ནས་བཤད་ཡོང་དུས་རྒྱུ་མཚན་དང་པོ་དེ་ཅི་རེད་འདུག་ཟེར་དུས་ཙམ་པ་ཨ་ནི་ད་ལྟ་གནས་ཚུལ་ཐོན་པ་བྱས་ན་ཁོ་ད་དངོས་གནས་བྱས་ན་ཁོ་རང་ད་ཆི་ཟེར་གི་རེད་གོ་ད་བླ་མ་ཅིག་རེད་ནི་རེད། བླ་མ་ཡིན་ཚར་དུས་དམིགས་བསལ་གྱི་ནང་པ་གི་བླ་མ་ཅིག་ཡིན་པ་བཤད་བསྡད་ཀྱི་ཡོད་རེད། དེ་ནི་ད་དེ་གི་ཁྲོད་དུ་སྒྲིག་གཞི་གི་ཐོག་ནས་བཤད་པ་ཡིན་ན་ད་ནངས་མོ་དེ་ཚོ་ཐུག་རྒྱུ་དེ་ཕར་བཞག་ད་ཅིག་ཐུག་རྒྱུ་ཟེར་མཉམ་དུ་བསྡད་རྒྱུ་དེ་ཕར་བཞག་ཐུག་ཡ་མི་ཆོག་ཡ་གི་ད་དེ་འདྲའི་གི་ཁྲིམས་ངོ་མ་ལྟ་བ་ཡིན་ན་ཁོ་ཆི་ཟེར་གི་རེད་གོ་དེ་འདྲ་གི་ཡོད་ས་རེད་བ། དེ་ཡིན་དུས་ཙམ་པ་ད་ཁོ་རང་ཨ་ནི་ཅིག་ནངས་མོ་མང་པོ་མཉམ་དུ་ལས་ཉལ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་འདུག་གཉིས་པ་དེ་འདྲ་ཡིན་ན་ནངས་མོ་མང་པོ་ཉལ་བ་མཉམ་དུ་མང་པོ་ཉལ་བ་མ་ཟད་པའི་གི་ནངས་མོ་མང་པོ་ལ་ཁྲིམས་འགལ་གི་ཐོག་ནས་ཨ་ནི་སྤུ་གུ་མང་པོ་བཟོས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་ཡང་ཁོ་ལ་སྐྱོན་འཛུགས་བྱས་བསྡད་པ་ཅིག་ཆགས་བསྡད་ཤག་དེ་བཞིན་གྱི་གཞན་པ་སྐྱོན་འཛུགས་ཅིག་ག་རེ་འདུག་ཟེར་ཁོ་གི་རྒྱུ་དངོས་མང་པོ་ཅིག་ལྐོག་ཟ་རུལ་སུངས་བྱས་ཡོད་པ་ཟེར་གི་རེད་བ། བ་ཟ་བྱས་ནས་ཧམ་ཟ་བྱས་ནས་ད་དེ་འདྲ་གི་གནས་ཚུལ་ཆེན་པོ་ཆགས་བསྡད་ཤག་དཔེ་འདྲ་ཆ་བཞག་ན་ད་ལྟ་གི་ད་རླངས་འཁོར་Volkswagen SUV ལབ་ཡ་དེ་འདྲ་ཅིག་འདུག་བ། ད་ལྟ་རླངས་འཁོར་རིགས་དེ་འདྲ་ཅིག་རེད་ཤག་དེ་འདྲ་དང་དེ་བཞིན་གྱི་གསེར་གྱིས་བཟོས་པའི་གི་ད་ལྟ་ཡ་དེ་འདྲ་མང་པོ་ཅིག་དེ་བཞིན་གྱི་དེ་ནི་གཞན་གྱི་ཨ་ནི་ཅིག་དམིགས་བསལ་གྱི་གོང་ཆེན་པོ་ཡིན་པའི་གི་ད་ཅ་དངོས་དེ་འདྲ་རིགས་མང་པོ་ཞེ་པོ་ཅིག་ཨ་ནི་ཅིག་ཁོ་རང་གིས་བ་ཟ་བྱས་ཡོད་པའི་གི་ཟེར་ད་ལྐོག་ཟ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་སྐྱོན་འཛུགས་ཆེན་པོ་ཅིག་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་བཞིན་གྱི་ཨ་ནི་ཅིག་དེ་འདྲའི་གི་བརྒྱུད་རིམ་མང་པོ་ཅིག་བལྟས་ཡོང་དུས་ཁོ་གི་ད་གྲྭ་པ་ཟེར་ན་ཁོ་མཁན་པོ་ཅིག་ཡིན་དུས་མཁན་པོ་ལ་འབབ་པའི་གི་སྡོམ་པ་ཡོད་རེད། སྡོམ་པ་དེ་ཚོ་ད་ཁོ་རང་ཅི་ཟེར་གི་རེད་གོ་མཐོང་མཆན་སྤྲད། ཁོ་རང་གི་དགོན་པ་དེ་གི་ལྟ་སྲུང་བྱེད་རྒྱུ་ལ་དམིགས་བསལ་གྱི་ཁོ་རང་ལ་ད་ཁྲིམས་མཐུན་གྱི་ཐོག་ནས་ད་ཅིག་དམིགས་བསལ་གྱི་ལག་ཁྱེར་དེ་འདྲ་སྤྲད་ཡོད་ཟེར་བ། ད་དེ་ལ་ཡོངས་གྲགས་ཀྱི་ཐོག་ordination certificate ལབ་འདུག་ད་དེ་ཚོ་ཡིན་ན་ཨ་ནི་ཁོ་རང་གི་འགན་དེ་ཏག་ཏག་མ་འཁུར་བ་འགན་ཁྲིམས་མེད་ལུགས་མེད་བྱས་ནས་ཨ་ནི་ཁོ་རང་གི་ལག་ཁྱེར་དེ་ཚོ་ཡིན་ན་ད་ད་ལྟ་རྦད་དེ་ཅི་ཟེར་གི་རེད་གོ་བེད་སྤྱོད་རྩ་བ་ཉིད་ནས་མེད་པའི་གི་ཁྲིམས་འགལ་གྱི་རང་བཞིན་གྱི་ད་ལག་ཁྱེར་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ལས་ཆགས་ཚུལ་གྱི་དེ་འདྲའི་གི་སྐྱོན་འཛུགས་ཀྱི་ཐོག་ནས་ཨ་ནི་ཁོ་རང་ད་རེས་བཀག་ཉར་གོ་ཟེར་ན་མི་འདུག་ཞིབ་འཇུག་ནང་ལོགས་ལས་ད་དམིགས་བསལ་གྱི་ཅི་ཟེར་གི་རེད་གོ་འདྲི་རྩད་བྱེད་ཡ་ནང་ལོགས་ལས་ད་དེ་འདྲའི་བྱེད་དགོས་ཡ་གི་དགོས་པ་རྒྱུ་མཚན་དམིགས་ཡུལ་འདྲ་དེ་དེ་འདྲ་ཅིག་ཆགས་བསྡད་ཤག་དེ་དེ་དང་འབྲེལ་བའི་གི་ད་ལྟ་རྒྱ་ནག་ནང་ལོགས་ཡོད་པའི་གི་དམིགས་བསལ་གྱི་ནང་ཆོས་ཀྱི་ཚོགས་པ་དེ་འདྲ་ཡོད་ར། Buddhist Association of China ལབ་ཡ། ད་དེ་ཚོ་གི་ངོས་ནས་ག་རེ་བཤད་ཡོང་འདུག་ཟེར་ན། འདི་ལྟ་བུ་ཡིན་ན་ཧ་ལས་པ་གི་ད་ཐབས་སྡུག་གི་བྱ་བ་ཡིན་པ་དང་། ཨ་ནི་ཅིག་དམིགས་བསལ་གྱི་ད་ལྟ་ད་ཅིག་རྒྱ་ནག་ཙམ་མ་ཟད་འཛམ་བུ་གླིང་ནང་ལ་ཡོད་པའི་གི་ནང་ཆོས་ཀྱི་ད་ཅི་ཟེར་གི་གོ་མཐོང་སྣང་ཟེར་ན་མི་འདུག་རྣམ་པ་འདྲ་དེ་ཡིན་ན་དཔེ་མི་སྲིད་ཀྱི་ད་མར་རྫིག་རྒྱུ་ཟེར་ཡོང་དུས་ཙམ་པ་མར་ད་རྫོགས་པོ་བཟོ་རྒྱུ། ད་གང་ལྟར་གཏོར་བཤིག་གཏོང་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་དུས་འདི་ལྟ་བུ་དེ་ནི་ནང་པའི་གི་ཚོགས་པ་ནང་ལོགས་ནས་ངོས་ལེན་ཐུབ་ཡག་གི་རྩ་བ་ཉིད་ནས་མིན་ཚུལ། ད་རེས་ཀྱི་ཁོ་ཞབས་ཞུ་དེ་འདྲ་ཡིན་ན་ཁོ་རང་ཚོ་གི་མཐའ་གཅིག་ཏུ་ལས་ཨ་ནི་ཅིག་ངོ་རྒོལ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཡོད་ཚུལ་གི་ཁོ་རང་ཚོ་གི་བསྒྲགས་གཏམ་སྤེལ་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཤག་ཡིན་པ་ཡིན་ནའི་ད་ལྟ་ཁོ་ཅི་ཟེར་གི་རེད་གོ་ངས་གོང་དུ་ཞུས་པ་ནང་བཞིན་གྱི་འདྲི་རྩད་ཀྱི་ཞིབ་འཇུག་དེ་འདྲ་གི་ཉེས་འཛུགས་བྱས་ནས་འགྲོ་བསྡད་པ་ཅིག་རེད་མ་གཏོགས་ད་ལྟ་མཐའ་མའི་གི་ཐག་གཅོད་ཁྲིམས་ཀྱི་ཐག་གཅོད་འདི་འདྲ་རེད་འདུག་ཟེར་ནས་ད་ཁོ་བཙོན་འཇུག་བྱས་ན་ག་རེ་བྱས་ན་དེ་འདྲའི་གི་རྣམ་པ་ཅིག་ཡོད་རེད་བ། དེ་ད་ལྟ་ཨ་ནི་ཅིག་ཚར་བ་ཅིག་རེད་མི་འདུག་བརྒྱུད་རིམ་ནང་ལོགས་ལ་འདྲི་རྩད་ཀྱི་ཐོག་ནས་འགྲོ་བཞིན་པའི་གི་དེ་འདྲ་རེད་ཤག་འདྲི་རྩད་འགྲོ་དགོས་པའི་གི་རྒྱུ་མཚན་དེ་ངས་གོང་དུ་ཞུས་པ་ནང་བཞིན་གྱི་ཉེས་འཛུགས་དེ་འདྲ་ཅིག་བྱས་བསྡད་པའི་གི་རྣམ་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་པ་ད་དེ་གི་ཐོག་ནས་ང་ཚོ་ཅིག་སྦྱོང་ཐུབ་དགོས་རེད་ཟེར་དུས་ཙམ་པ་ད། ནམ་རྒྱུན་ང་ཚོ་གི་མི་ཚེ་ནང་ལོགས་ནས་དངོས་ཡོད་གནས་སྟངས་དང་དངོས་ཡོད་གནས་སྟངས་མ་ཡིན་པ། དྲང་པོ་དང་དྲང་པོ་མ་ཡིན་པ་ཟེར་ཡ་གི་གནད་དོན་མང་པོ་ཡོད་བསྡད་པ་དང་། དེ་ནས་མི་རྟོགས་པ་ཅན་དང་ཤེས་ཡོན་ཅན་དང་དངོས་གནས་དྲང་གནས་ཀྱི་ཆི་ཟེར་གི་རེད་གོ་ད་ཤེས་རབ་ཀྱི་རྟོགས་པ་དེ་ཚོ་ཆེན་པོ་སླེབས་ཚར་མཁན། མི་བསམ་རྒྱ་དང་ཨ་ནི་ལྟ་རྒྱ་ཐོས་རྒྱ་ཆེན་པོ་ཡོད་མཁན་དེ་ཚོ་གི་ག་དུས་ཡིན་ན་བཤད་བསྡད་རྒྱུ་དེ་ག་རེ་ཟེར་དུས་ཙམ་པ་ག་དུས་ཡིན་ན་དྲང་པོ་བདེན་པ་བཤད་དགོས་རྒྱུ་དེ་གནད་འགག་དྲང་མོ་རེད་ཟེར་ནས་བཤད་བསྡད་ཀྱི་འདུག་བ། དེ་ང་རང་ཚོ་སྤྱི་བོ་གི་ལས་རྒྱུ་འབྲས་ཁས་ལེན་པ་སྤྱི་བོ་གི་མི་ལ་བཤད་བསྡད་ཀྱི་ཡོད་མ་རེད། དེ་ལས་རྒྱུ་འབྲས་ཁས་མི་ལེན་མཁན་མི་ཅིག་ཡིན་པ་ཡིན་ན་དྲང་པོ་དང་བདེན་པ་བཤད་རྒྱུ་དེ་ཧ་ལས་པ་གི་གནད་འགག་ཆེན་པོ་རེད་ཟེར། རྒྱུ་མཚན་ཅི་ཟེར་ན་དྲང་པོ་དང་བདེན་པ་བཤད་པ་ཡིན་ན་དེ་གི་བརྒྱུད་རིམ་ནང་ལོགས་ལ་སོ་སོ་ཡིན་ན་དཔེ་མི་སྲིད་ཀྱི་ཆི་ཟེར་གི་རེད་གོ་ཅིག་སྤོབས་པ་བཤད་ཆོག་ཡ་གི་རང་བཞིན་གྱི་སྤོབས་པ་དེ་འདྲ་ཅིག་རང་གི་རང་རང་སོ་སོ་གི་སེམས་ཁམས་ནས་ཡར་བཤད་དགོས་པ་གི་དེ་འདྲ་གི་གཟི་བརྗིད་ཡོད་རེད་ཟེར། སོ་སོ་གི་བྱ་བ་ལས་ཀ་ག་རེ་ཡིན་ན་དྲང་པོ་བཤད་པ་ཡིན་ན། དེ་ནས་དྲང་པོ་བྱས་པ་ཡིན་ན་ལས་ཀ་དེ་གི་བརྒྱ་ཆ་བཤད་པ་ཡིན་ན་བརྒྱ་ཆ་99ཙམ་དེ་དྲང་པོ་བྱས་པ་ཡིན་ན་ཕར་ཕྱོགས་མི་ཕར་ཕྱོགས་དེ་སུ་འདྲ་ཅིག་ཡིན་ན་སྤྱི་ཚོགས་ཡིན་ན་རེད། ད་མི་ཡིན་ན་རེད། གང་ཟག་ཡིན་ན་རེད། དེ་ཚོ་ཚང་མ་ལ་ཕན་ཐོགས་ཡག་གི་དགེ་བ་གི་ངོ་བོའི་གི་ལས་ཀ་ཐོག་ལ་འགྱུར་ཡག་ཅིག་མ་གཏོགས། མི་དགེ་བ་དང་གཏོར་བཤིག་གཏོང་རྒྱུ་དེ་འདྲ་གི་ཐོག་ལ་ངོ་བོ་ལ་འགྲོ་གི་ཡོད་མ་རེད་ཟེར། ལས་ཀ་བདེན་པ་དེ་བྱས་ཡོང་པ་ཡིན་ན་དེ་ཚོ་གི་ནུས་པ་ཡོད་བསྡད་གི་ཡོད་རེད་ཟེར། དེ་ཡིན་ཙང་པ་དྲང་པོ་དྲང་རྐྱང་བྱེད་རྒྱུ་དེ་འདྲ་ཡིན་ན། ཨ་ནི་ཅིག་ཧ་ལས་པ་གི་གནད་འགག་ཡིན་པ། གསུམ་པ་དེ་འདྲ་ཡིན་ན་དྲང་པོ་དྲང་རྐྱང་གི་ལས་ཀ་བྱས་པ་ཡིན་ན་དེའི་གནས་སྐབས་རིང་ནས་སོ་སོ་སྡུག་བསྔལ་མྱོང་རྒྱུ་དེ་འདྲ་གི་གནད་དོན་ཡོང་པ་ཡིན་ན་ཀྱང་མཐའ་མ་དེ་ལ་ཨ་ནི་གང་དག་ཅིག་ཨ་ནི་སོ་སོ་གི་ཐོག་ལ་རྒྱལ་ཁ་ཆེན་པོ་ཐོབ་རྒྱུ་ཡིན་པ་དེ་ཤེས་མི་དགོས་རྒྱུ་དེ་རེད་ཟེར། ད་ང་ཚོ་གི་ནམ་རྒྱུན་བཤད་ལས་མ་བྱས་པ་ཆུད་མི་ཟ་བ་ཟེར་ཡ་གི་ལས་འབྲས་ཀྱི་ཐོག་ནས་བཤད་ཡོང་དུས་རྣམ་པ་རིམ་པ་མང་པོ་ཅིག་ཡོད་རེད་བ། ཁོ་ཁ་ཐུག་ཉིད་དུ་ལས་འབྲས་བུ་མ་ཐོན་པ་ཡིན་ན་ཕྱིས་སུ་ག་ལེ་ག་ལེ་ཐོན་ཡོང་ཡ་གི་དེ་འདྲ་གི་གནད་དོན་ཡོད་མ་རེད། འོ་དེ་ནང་བཞིན་གྱི་ཨ་ནི་དེ་ཚོ་གི་ད་བདེན་པ་བྱས་པ་ཡིན་ན་ཅིག་སྟོབས་ཤུགས་ཆེན་པོ་དེ་འདྲ་ཅིག་ཡོད་རེད་ཟེར་ནས་དགེ་མཚན་ཆེན་པོ་ཡོད་རེད་ཟེར་ནས་བཤད་བསྡད་ཡོད་རེད། དེ་ཡིན་ཙང་པ་ད་དེ་ཚོ་འདྲ་དཔེ་རེད། དེ་ཡིན་ཙང་པ་ག་དུས་ཡིན་ན་ཅིག་དྲང་པོ་དང་རང་རང་སོ་སོ་གི་ཅིག་བདེན་པ་བདེན་གཏུག་བྱེད་རྒྱུ་དེ་འདྲ་ཡིན་ན་རང་རང་སོ་སོ་གི་མི་ཚེ་གི་ཅི་ཟེར་གི་རེད་གོ་བདེ་སྐྱིད་ཀྱི་ཐོག་ནས་བཤད་ན་རེད། ཨ་ནི་ཅིག་སེམས་ཀྱི་ད་བག་ཕེབས་ཀྱི་ཐོག་ནས་བཤད་ན་རེད། འཕྲོད་བསྟེན་གྱི་ཐོག་ནས་བཤད་ན་རེད། ཧ་ཅང་གི་དགེ་མཚན་ཆེ་བ་དེ་དེ་འདྲ་བྱས་པ་ཡིན་ན་ཕར་ཕྱོགས་ལ་ཕན་ཐོགས་རྒྱུ། ད་དྲང་པོ་བྱས་ན་མི་སུ་ཡིན་ན་ཡིད་ཆེས་བྱེད་རྒྱུ་དགའ་པོ་བྱེད་རྒྱུ་འཆམ་པོ་ཡོད་རྒྱུ་མཐུན་པོ་ཡོད་རྒྱུ་ཚང་མ་ཡོང་ལེ་མ་རེད། དེ་ཡིན་ཙང་པ་མི་གཞན་ལ་སྤྱི་ཚོགས་ལ་རང་བཞིན་གྱི་ཕན་ཐོགས་ཐུབ་ཡག་གི་ནུས་པ་ད་དེ་འདྲའི་གི་དྲང་མོ་ཅིག་ཡོད་ཚེ། དེ་ནས་ལས་རྒྱུ་འབྲས་ཀྱི་ཐོག་ནས་བཤད་པ་ཡིན་ན་ཁོ་མཐའ་མ་དེ་ལས་ག་དུས་ཡིན་ན་དེ་ལས་རྒྱལ་ཁ་མ་གཏོགས་རྩ་བ་ཉིད་ནས་ངན་པ་ངན་འབྲས་མི་འཁུར་ཡག་གི་ད་དེ་འདྲ་གི་གནད་དོན་ཡོད་རེད་ཟེར། དེ་ཡི་གི་རྒྱུ་མཚན་ལ་བརྟེན་ནས་བདེན་པ་དང་དྲང་པོ་བཤད་རྒྱུ་དེ་གནད་འགག་རེད་ཟེར། དེ་ཡིན་ན་ད་བཟང་སྤྱོད་ཀྱི་ནང་ལོགས་ནས་དམིགས་བསལ་གྱི་གྲུབ་ཆ་མང་པོ་ནང་ལོགས་གནད་འགག་ཆེ་ཤོས་གཅིག་དེ་རེད་བ། དྲང་པོ་དང་བདེན་པ་བཤད་རྒྱུ་ཟེར་ཡ་དེ། འོ་དེ་འདྲ་ཅིག་རེད་ནོ་ལེ་རེད། དེ་ཡིན་ཙང་པ་ད་ལྟ་གི་ད་མཁན་པོ་འདི་གི་ཅི་ཟེར་གི་རེད་གོ། རྩད་གཅོད་ཀྱི་དོན་རྐྱེན་དང་འབྲེལ་བའི་ཐོག་ནས་ང་ཚོ་ག་རེ་ཧ་ཐོབ་གོ་ཐོབ་རེད་ཟེར་ན། ད་དྲང་པོ་མ་བྱས། ལས་ཀ་ངན་པ་བྱས། གནས་སྐབས་རིང་ནས་མི་མགོ་སྐོར་གཏོང་ཐུབ་ཅིག་དེ་འདྲ་བྱས་པ་ཡིན་ན་ལས་རྒྱུ་འབྲས་ནས་ཐང་གི་མ་རེད་བ། ད་ལས་རྒྱུ་འབྲས་ཁས་མི་ལེན་མཁན་ཅིག་ཡིན་ན་ཁོ་མཐའ་མའི་གི་བདེན་པ་ཟེར་རྒྱུ་དེ་ཅིག་ས་ཡོང་ཡ་དང་། ངན་པ་གི་ལྐོག་ཟ་རུལ་སུངས་བྱས་ན་རེད། ད་ལྐོག་ལས་བྱས་ན་རེད། སྐྱག་རྫུན་བྱས་ན་རེད། དེ་ཚོ་ཚང་མ་ཉི་མ་གཅིག་རྫུན་རྐུབ་བརྡོལ་ནས། དེ་ནས་རང་རང་ཡིན་ན་མི་ཤི་ཡ་དེ་གི་བྱས་པའི་སྐབས་སུ་ལ་ཡིན་ན་མི་ལ་གནོད་བྱེད་རྒྱུ་དང་མི་ལ་ལྟོ་གོས་གཏོང་རྒྱུ་མ་གཏོགས་གཞན་པ་གང་གང་ཡང་མེད་པ། དེ་ནས་སུ་རང་རང་སོ་སོ་གི་སེམས་ཁམས་ལ་སྐྱིད་པོ་མེད་པའི་གི་ད་དེ་འདྲ་གི་གནད་དོན་མང་པོ་ཅིག་ཡོང་བསྡད་དུས། དེ་ད་རེས་གི་ད་ཁོ་རང་གི་ཅིག་ལོ་མང་པོ་དེ་འདྲ་ཅིག་ནང་ལོགས་ལས་ཨ་ནི་ཅིག་ལས་ཀ་ངན་པ་བྱས་པའི་གི་ད་མཇུག་འབྲས་དེ་འདྲ་ཡིན་ན་ད་ལྟ་ཐོན་ཡོང་བ་གི་གནད་དོན་དེ་འདྲ་ཡིན་དུས། དེ་ག་རེ་ཤེས་ཐུབ་རེད་ཟེར་ན། ད་ཅིག་བདེན་པ་བྱས་པ་ཡིན་ན་ནམ་ཡང་གི་བདེན་པ་རྒྱལ་ཁ་ཐོབ་རྒྱུ། ངན་པ་བྱས་པ་ཡིན་ན་ནམ་ཡང་གནས་སྐབས་རིང་ནས་ཅིག་ཁེ་ཕན་འདྲ་ཅིག་རག་ན་རེད། ཨ་ནི་ཅིག་མཐའ་མ་དེ་ལ་ཨ་ནི་ཕམ་རྒྱུ་ཡིན་པ་དེ་སྔ་ལྟས་ཡིན་པའི་གི་ད་གང་ལྟར་དེ་འདྲ་གི་ད་རེས་ཀྱི་བརྒྱུད་ལམ་འདི་འདྲ་གི་ཐོག་ནས་ཡང་ང་ཚོ་ལ་བསླབ་བྱ་ལེན་རྒྱུ་གི་རིགས་མང་པོ་ཡོད་རེད་བསམ་བསམ་གི་དེ་འདྲ་གི་གནད་དོན་རེད། དེ་ཚང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྒྱས་བཤད་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་དུ་ཡང་བློ་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་དེ་འདྲ་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།